ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ངའི་རྒྱབ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་རེད་བ། ལྷན་རྒྱས་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ད་ང་རང་བདེ་པོ་འདྲ་པོ་ཅིག་ཡིན་རེད་བ། ཨ་ནི་ད་རིང་ང་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ཁྱེད་རྣམ་པ་ཕལ་ཆེར་དེ་ངེད་ཀྱི་ཐམ་ནེལ་ལྟ་ནས་ཧ་གོ་ཚར་གྱི་རེད་བསམ་གྱི་འདུག་ད་རིང་ང་འདི་བཅར་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ཁ་སང་ངེད་ཀྱི་བརྙན་ཐུང་ཅིག་བཟོས་རེད་བ། མི་མང་དེ་ཚོ་ཧ་ལས་པའི་བརྙན་ཐུང་ཡག་པོ་ལྟ་ཤག་རེད་བ། ང་རང་ད་ཡིད་ཆེས་མ་སོང་། དེ་འདྲའི་བརྙན་ཐུང་ལྟ་ཡག་གི་དུས་རྒྱུན་དུ་ངེད་ཀྱིས་ད་ཊེ་བལ་གྱི་བི་ལོག་དང་འདྲ་མི་འདྲ་བཟོ་གི་ཡོད་རེད་ཡ། དེ་འདྲའི་སྐོར་ལ་ཞེ་དྲག་ལྟ་ཡག་རག་གི་མི་འདུག་ར། ཁ་སང་ངེད་ཀྱིས་ད་བེ་རལ་གྱི་བི་ཌིའོ་བཟོས་ཤག་དེ་མི་དེ་ཚོ་མཉམ་པོ་འགྲོ་ལྟ་ཤག་ལ་ཡིན། ད་ཞུ་གི་ནམ་ལངས་ར་ཡིད་ཆེས་མ་སོང་ར། བེད་ཁོ་ར་མི་3000་ལྷག་ཙམ་གྱིས་ལྟ་ཚར་ཤག་ཨེ་ཚང་མ་རྒྱབ་སྐྱོར་བྱེད་མཁན་ཚང་མར་ཐུགས་རྗེ་གནང་ཞུ་ཡས་མ་རེད། ད་ངེད་ཀྱིས་ག་རེ་ལབ་ཡོད་ཟེར་ན། ད་གཙོ་བོ་དེ་ཁྱེད་རྣམ་པ་གི་མཆན་མང་པོ་ཞིག་བྲིས་ཤག་ད་ངས་མཆན་ཚང་མ་བལྟས་པ་ཡིན་རོགས། དངོས་གནས་སོང་མཆན་ནང་ཁ་ཤས་ཀྱིས་ཡག་པོ་བྲིས་ཤག་ཁ་ཤས་ཀྱིས་སྡུག་ཅག་བྲིས་ཤག་ཁ་ཤས་ཀྱིས་ད་ཁྱོད་རང་ཇུས་གཏོགས་ཡོད་མ་རེད་ལབ་ཤག་ཁ་ཤས་ཀྱིས་ཇུས་གཏོགས་ཡོད་རེད་ལབ་ཤག་ད་ག་རེ་ཡིན་ན་མིན་ན་ད་དེ་ང་ཚོ་མི་སེར་གྱི་ང་རང་ཚོ་ཡིན་དེ་གང་ཇུས་གཏོགས་ཡོད་མ་རེད་བསམ་གྱི་འདུག་ར། ད་ངེད་ཀྱིས་བརྙན་ཐུང་ཅིག་བཟོས་རེད། བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན་རོ། ག་ཡིན་ཟེར་ན་ང་རང་གིས་ད་དེ་ག་ཡིན་ཟེར་ན་བེ་རལ་དེ་བི་ཌིའོ་མཐོང་ར། དེ་ངས་བརྙན་ཐུང་བཟོས་ཡིན་ར། ཁ་སང་སྐར་མ་10་ལྷག་ཙམ་གྱི་བི་ཌིའོ་བཟོས་བཞག་ཡོད། ཁྱེད་རྣམ་པ་ཚང་མ་གིས་ད་བརྙན་ཐུང་མགོ་ནས་རྐུབ་བར་དུ་ལྟ་ལས་དེ་ཁ་སང་དཔེ་ཡག་པོ་ལྟ་ཤག་ར་བ། ད་དུས་རྒྱུན་དུ་ཁྱེད་རྣམ་པ་ངའི་བརྙན་ཐུང་ལྟ་དུས་ག་དུ་ར་མགོ་ནས་འདི་ལྟ་ཐག་ཆད་ཀྱི་འདུག་ར། དེ་འདྲ་བྱས་ར་ཨ་ནི་ཡག་པོ་ཞིག་རེད་མི་འདུག་ད་རིང་གི་བརྙན་ཐུང་དེ་དཔེ་ཡག་པོ་ལྟ་ཤག་ད་རིང་གནམ་གཤིས་ཡིན་ན་དེ་དགའ་དེ་ཞིག་མཐོང་ཚར། གནམ་གཤིས་དེ་ཚོ་དཔེ་དགའ་ཞིག་ད་རེད་ཡ། ག་ཡིན་ཟེར་ན་ཁྱེད་ཚོ་གིས་ད་རྒྱབ་སྐྱོར་ཡག་པོ་བྱེད་རོགས། དེ་འདྲ་ཡིན་པའི་ཆ་ནས་ད་གནམ་གཤིས་ཡིན་ན་དཔེ་དགའ་བོ་ཆགས་ཤག་རོགས། དེ་ལ་ཐུགས་རྗེ་གནང་ཞུ་ཡིན་རོགས། ད་དུང་མུ་མཐུད་ནས་འདི་འདྲ་བོ་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་མ་རེད། ངས་ད་ལྟ་སབ་སི་ཀ་རེབ་ཡིན་ན་དཔེ་མི་སྲིད་པའི་མང་པོ་འཕར་ཤག་ཚོགས་ཞུགས་དཔེ་མང་པོ་སླེབས་ཤག་རོགས། ཁ་སང་ཉིན་ལ་ངས་ག་ཅིག་སབ་སི་ཀ་རེབ་དེ་རོགས་དཔེ་ཁ་སང་4645་46་ལ་དཔེ་ལྷག་བསྡད་ཡོད། ཡར་འཛེགས་མ་ཐུབ་ན་ཡ། ཁ་སང་བི་ཌིའོ་ཅིག་བླུགས་ར་དཔེ་སྨྱོན་པ་འགྲོ་ཡར་འཛེགས་ཤག་ཞུ་ཡིན་རོགས། ད་དུང་ཏིས་ཤུགས་རྒྱག་རོགས། ཏིས་ཤུགས་རྒྱག་ད་ནི་ཕལ་ཆེར་5K་མགྱོགས་པོ་ཆགས་འགྲོ་ས་རེད། འོ་འདི་ཞུ་ཡིན་རོགས། ད་ངས་ཁ་སང་ངེད་ཀྱི་བརྙན་ཐུང་བླུགས་ཡ་ཚང་མ་བླུགས་ཚར་རེད་ཡ། ནི་ཁྱེད་རྣམ་པ་གིས་ཡག་པོ་གཟིགས་ཤག་ཁོ་རང་གཉིས་གཞས་འཁྲབ་རྒྱུ་རེད། ད་ཁོ་རང་གཉིས་ཀྱི་བཟའ་ཚང་གསར་པ་རོགས། ད་བཟའ་ཚང་གསར་པ་ཡིན་པའི་ཆ་ནས་ནི་ངེད་ཀྱིས་ཁ་སང་ཞུས་པ་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་རོགས། ཁ་ཤས་བར་བྲིས་ཤག་བུ་མོ་དེ་དགའ་བོ་གསར་པ་དེ་ཁེ་ན་ཌ་ནས་རེད་ལབ་ཤག་རོགས། ཁེ་ན་ཌ་ནས་ཡིན་ན་ཡིན། རྒྱ་གར་ནས་ཡིན་ན་ཡིན། ཧྥ་རན་སི་ཡིན་ན་ཡིན། ག་ནས་ཡིན་ན་ཡིན་རོགས། གཙོ་བོ་དེ་ཁོ་རང་གཉིས་མི་ཚེ་སྐྱིད་པོ་ཅིག་ཡོང་ན་ཡག་ཤོས་རེད་མ་རེད། ད་ང་རང་ཚོ་གི་ག་རེ་ཟེར་ན་རོགས། དྲ་རྒྱ་ལས་དེ་དཔེ་ཤུགས་ཆེན་པོ་རོགས། དྲ་རྒྱ་ནང་ཅིག་དོན་ཚར་བའི་རྗེས་ལ་ནི་སང་ཉིན་ནས་ཡང་བྷི་རེག་ཆགས་དང་མེད་པ་ཆགས་ལས་ཅི་ཡོད། འདི་འདྲའི་ཚར་གཅིག་ཆགས་ཚར་གཉིས་ཆགས་འདི་ནི་ངས་སོ་སོ་འདི་ཆགས་ཀྱི་འདུག་ད་མི་འདི་ལ་འདི་ལས་ཅི་ཡོད། ཁ་ཤས་ཡང་ཨམ་ལས་མཆན་བྲིས་འདུག་ནི་མཆན་འདི་ནི་མ་བྲིས་རོགས་གནང་ཞུ་ཡ་མ་རེད་པས། ཁྱེད་རང་ཚོ་གི་གཙོ་བོ་དེ་ངེད་ཀྱི་བརྙན་ཐུང་འདི་ལྟ་ཨིན་ཇོའི་བྱས་རེད། ང་ཚོ་ཡིན་ན་དེ་བརྙན་ཐུང་འདི་ལག་པ་རྦད་དེ་འདི་བརྐྱངས་ནས་ཁོ་རང་དཀའ་ལས་བརྒྱབ་ནས་བཟོ་དགོས་རེད། ད་ཡུ་ཊུབ་ཀྱི་བརྙན་ཐུང་བརྗོད་ར་རྒྱ་ཡིག་དཀའ་ལས་རྒྱག་པ་རེད་ཡ། ད་ད་ལྟ་ངས་མོ་བེལ་ནས་བི་ཌིའོ་ཞུ་དུས་ར་ལག་པ་ཨེ་འདྲ་བརྐྱངས་བསྡད་པ་རེད། ད་ད་ལྟ་ལས་ཀ་བྱེད་ས་ལ་ཡོད། ལས་ཀ་མ་བྱེད་སྔོན་ལ་འོ་འདི་བརྙན་ཐུང་ཉུང་ཉུང་ཅིག་བཟོས་བཞག་དགོས་བསམ་ཟེར་བ། མཆན་དཔེ་མང་པོ་བྲིས་ཤག་སང་ཉིན་ནས་ག་ལེ་ག་ལེ་མཆན་ཚང་མ་ཀློག་ཡིན་རོ། ད་ངས་ལྟ་ཡ་ད་ལྟ་ཡིན་རོ། ཡིན་ན་ད་ལྟ་མཆན་འདི་ལ་རི་པ་ལའི་སྤྲད་ཀྱི་ངེད་ཀྱི་ད་ལྟ་དུས་ཚོད་རག་མ་སོང་རོ། ཨ་ནི་སང་ཉིན་ནས་དུས་ཚོད་ལྷོད་ལྷོད་སྒང་ལ་མཆན་འདི་ཀློག་བྱས་ནི་ཁྱེད་རྣམ་པ་གི་མིང་ཚང་མ་ངེད་ཀྱི་འདི་ནང་ཕུལ་ཆོག་པ་ཞུ་ཡ་ཡིན་མ་རེད། ནི་ཁྱེད་རྣམ་པ་ད་ལྟ་འགོ་ནས་གསར་པ་སབ་སི་ཀ་རེབ་མ་བྱེད་མཁན་ཡ་ཡོད་མང་པོ་ཧ་ལས་པའི་མང་པོ་འདུག་ར། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་ཚོགས་ཞུགས་ཡིན་གཅིག་ཞིག་གནང་རོགས་གནང་ཞུ་ཡིན་རོགས། ཤེས་རབ་07་གི་བརྙན་ཐུང་ད་ཤུགས་ཆེ་གི་ལྟ་དགོས་རེད་ཡ། ངེད་ཀྱིས་ཧ་གོ་གི་རེད། ད་སུ་གིས་ལྟ་གི་ཡོད། ཡུ་ཊུབ་པར་སུ་གིས་ལྟ་གི་ཡོད་ལྟ་གི་མེད་ངེད་ཀྱིས་ང་རང་ལས་ཤེས་ན་ངས་ཧ་གོ་གི་རེད། ངེད་ཀྱི་བརྙན་ཐུང་དེ་ཕལ་ཆེར་ཆུ་ཚོད་95་ཁོ་རང་ལྟ་དགོས་རེད། གལ་སྲིད་ནི་ཁྱེད་རང་ངའི་བརྙན་ཐུང་ལྟ་གི་ཡོད་ན། དང་པོ་ཉིད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད་རོ། ཁ་སང་མི་མང་པོ་ཡིས་ང་ལ་སྐད་ཆ་དྲིས་འདུག་ཁྱོད་རང་སུ་གི་ཕྱོགས་ཡིན་པས། ཕ་ཕྱོགས་ཚོ་ཡིན་པས། ཚུར་ཕྱོགས་ཚོ། ངས་ཁ་ཚིག་སྔོན་མ་ལབ་ཚར་ར། ངེད་ཀྱི་ཕྱོགས་ཟེར་དམིགས་བསལ་ཅིག་བྱེད་ཀྱི་མེད། ངེད་ཀྱི་ལས་འགན་དེ་ག་ཡིན་ཟེར་ན། གསལ་བཤད་བྱས་ཏེ་ང་རང་གི་ལས་འགན་རེད་ཡོ། འོ་འདི་འདྲ་འདྲ་བོ་ཞིག་མཐོང་སོང་རོ། ཨ་ནི་གཉིས་ཆ་གི་དཀའ་ལས་རྒྱག་དགོས་རེད། ཨ་ནི་ཆུ་ཚོད་95་ཁོ་རང་འདྲ་བོ་བྱས་ན་ཆུ་ཚོད་ཆ་ཧ་གོ་གི་རེད་ཡ། ཁོ་རང་གི་བརྙན་ཐུང་ནང་ཧར་ཝར་ཀིང་བྱེད་ཀྱི་འདུག་རྩམ་པ་བཙོང་ཡ་ལས་སླ་པོ་ཡོད་མ་རེད་ད། རྩམ་པ་བཙོང་བ་ནང་བཞིན་གྱི་དྲ་རྒྱ་ནང་ཐོན་ཡ་དེ་ལས་སླ་པོ་ཡོད་མ་རེད། དེ་ཁོ་རང་གི་དྲ་རྒྱ་ནང་ཐོན་བྱས་རྩམ་པ་བཙོང་རྒྱུ་རེད། དེ་ནང་བཞིན་གྱི་ངོ་མ་འདྲ་བོ་ནས་སི་པན་བཙོང་དགོས་རེད། ད་ད་ལྟ་དུས་ཚོད་འདི་ཁོ་རང་བརྙན་ཐུང་སླེབས་མ་སོང་ར། དེ་ལྷོད་ལྷོད་བྱས་དེ་དེ་གི་ད་ཁ་ཚ་ཉིན་སི་ཊེ་རེ་སི་མང་པོ་ཆགས་ར། སེམས་ལ་དཀའ་ངལ་ནི་མི་འདི་ཚོ་གི་འདྲ་མི་འདྲ་བྲིས་བྱས་དེ་དཀའ་ངལ་མང་པོ་ར། འདི་སྐྱིད་པོ་བསྡད་ཀྱི་དུས་ཚོད་འདི་སུ་དང་སུ་ཡིན་ན་སྐྱིད་པོ་དགོས་ཀྱི་ཡོད་ར་མ་རེད། ང་ཚོ་འདྲ་བོ་ནི་སྐྱིད་པོ་བསྡད་མཁན་འགྲོ་གི་རེད། མི་ཚང་མ་སྐྱིད་པོ་བསྡད་མཁན་འགྲོ་གི་རེད་ཡ། འོ་འདི་འདྲ་བྱས་ད་ད་ལྟ་ཁོ་རང་ལྷོད་ལྷོད་བྱས་ནས་ས་ཆ་སྐྱིད་པོ་ཅིག་བསྡད་བསྡད་ཀྱི་རེད། ཨ་ནི་ཨིན་ཇོའི་ཁྱེད་རང་ལའིཕ། ཨ་ནི་ཁྱེད་རང་དང་ཁྱེད་རང་གི་དགའ་རོགས་གསར་པ་མཉམ་དུ་ཨིན་ཇོའི་གནང་རོགས་གནང་ཞུ་ཡས་མ་རེད། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་དེ་མཉམ་དུ་ལེན། བརྩེ་བ་ལྷད་མེད་མི་ལ་མ་སྤྲད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་བཤད། རྙོག་དྲ་གི་རྩ་བ་ཞིག་རེད། སེམས་སྐྱིད་པའི་གླུ་ཞིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲིས། སེམས་སྐྱིད་པའི་གླུ་ཞིག་ལེན། སེམས་སྐྱོ་དུས་བླ་མ་ལ་དྲིས། སེམས་སྐྱོ་དུས་ཕ་མ་ལ་དྲིས། སྐྱིད་དྲགས་ན་ཕ་ཡུལ་དེ་དྲན་ལས་བྱ། སོ་སོ་ཕ་ཡུལ་དེ་དྲན་དགོས། ད་དུས་ནམ་ཡང་ཕ་ཡུལ་དྲན་པ་བྱས་ཡོད་མ་རེད། ཨ་ནི་ལ་དང་གཞས་དེ་ཚིག་དཔེ་ཡག་པོ་འདུག་ར། ཁྱེད་རང་ཚོ་ཚིག་ལ་ངེད་ཀྱི་འགྲེལ་བཤད་རྒྱག་དགོས་མ་རེད་བསམ་གྱི་འདུག་ར། ཁྱེད་རང་ཚོ་ཚིག་དེ་ངས་བྱས་འདི་བསམ་བློ་བཏང་ཞུ་ཡས་ར། ཨ་ནི་གཞན་དམིགས་བསལ་ཞུ་ཡས་མི་འདུག་ཁ་སང་ངེད་ཀྱི་བརྙན་ཐུང་འདི་རྒྱབ་སྐྱོར་ཡག་པོ་གནང་ཞིག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ར། ཨ་ནི་འདི་གང་བརྙན་ཐུང་བཟོ་ཡིན་ཁ་ཤས་ཁ་ཤས་འདུག་དེ་གྲངས་ཤིག་གིས་ཚང་མ་རྒྱབ་སྐྱོར་ཡག་པོ་གནང་ཞིག་ར། ཨ་ནི་བརྙན་ཐུང་སང་ཉིན་ནས་བརྙན་ཐུང་སླེབས་ཀྱི་རེད། འདྲ་མིན་སྣ་ཚོགས་དེ་འདྲ་སླེབས་ཀྱི་རེད་ཡོ། ད་ད་ལྟ་ལས་ཀ་བྱེད་ས་ལས་ལས་ཀ་འགྲོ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 ་བྱས་ཡུ་ཊུབ་རང་བཟོས་ནས་ཁ་ལག་རག་དེ་འདྲ་ཡོད་མ་རེད་ཞུ་ཡིན། ད་ཡུ་ཊུབ་དེ་ཞར་དང་ཞོར་དུ་རེད། ད་ལྟ་ལས་ཀ་འགྲོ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 ་བྱས་ཏེ་ཞུ་ཡ་ཡིན། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་ལྟ་བར་དུ་མཆན་ཡག་ག་བྲིས་མཁན་དང་མཆན་སྡུག་ག་བྲིས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ད་འདི་འདི་བ་ལ་མཆན་གང་མང་མང་བྲིས་རོགས་གནང་ཞུ་ཡ། ཁྱེད་རང་ཚོ་གི་མཆན་ག་ཚོད་མང་པོ་བྲིས་ན་ང་ལ་ཕན་ཐོགས་ཀྱི་འདུག་ར། དེ་ནང་བཞིན་ཁྱེད་རང་ཚོ་སབ་སི་ཀ་རེབ་ག་ཚོད་བྱེད་འདུག་ན་ང་ལ་ཕན་ཐོགས་ཀྱི་འདུག་འོ་འདི་ཞུ་ཡ་ཡིན། ཚང་མ་ལ་རྒྱབ་སྐྱོར་རིན་ཆེན་པོ་ཞིག་གནང་རོགས་གནང་། སང་ཉིན་ནས་གནས་ཚུལ་མང་པོ་སླེབས་ད་གནས་ཚུལ་ཚ་བོ་ཚ་བོ་འདི་ནས་ངས་ཁྱེད་རང་པ་འདི་གི་ཤེས་རབ་ཚུལ་ཚུལ་ཟེར་བ་བརྙན་ཐུང་སྟོན་ཆོག་ཞུ་ཡ་ཡིན། ད་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།